ད་རིང་འདི་བོད་ཀྱི་བརྙན་འཕྲིན་ཐད་ཀར་རྒྱང་སྲིང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་བདུན་ཕྲག་ད་རང་ལ་ཁ་སང་འཛིན་གྲྭ་12ཀྱི་ཡིག་ཚད་བཏང་བྱས་གྲུབ་འབྲས་ཡག་པོ་ཐོན་ཡོད་པའི་གི་གཏམ་བཟང་ཆེན་པོ་དང་ལོ་རྒྱུས་ལྡན་པའི་གཏམ་བཟང་འདི་ཨ་ནི་ཞུས་ཚར་བ་ཡིན། ད་ལན་ད་དེ་ཕྱག་གྲོགས་ཤེས་རིག་བཀའ་བློན་ཕེབས་བསྡད་ཡོད། འཛིན་གྲྭ་10པ་གི་ཡིག་ཚད་བཏང་བའི་གི་གྲུབ་འབྲས་སྐོར་ནས་འདིའི་གཏམ་བཟང་འདུག་བྱས་ཞུ་ཡ་ཡིན། གཅིག་ནས་ག་རེ་འདུག་ཟེར་ན། ད་ཁོ་བརྒྱ་ཆ་90་ཡར་ལོན་མཁན་སློབ་ཕྲུག་19་ཐོན་ཤག་དེ་དཔེ་ཡག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་འཛིན་གྲྭ་10པ་ལ་ཨ་ནི་བརྒྱ་ཆ་90་ཡར་ལོན་མཁན་ཨ་ནི་སྤུ་གུ་ཐོན་པ་དེ་ཞེ་དྲག་ཡག་པོ་རེད། དེ་ནས་ཨ་ནི་ཁོ་pass percentage ཟེར་གྱི་རེད་བ། ཡིག་རྒྱུགས་འཕྲོད་མཁན་2018 19 20བརྩིས་པ་ཡིན་ན་18ལས་19ཡག་ག 19ལས་20ཡག་ག་འདུག་འདི་བརྒྱ་ཆ་འདི་ཆ་ཚང་ད་ལྟ་ད་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་ལགས་ནས་གསུང་གི་རེད། དེ་ནས་ད་ང་ཚོ་དགའ་ཤོས་ག་རེ་བྱུང་ཟེར་ན། ད་དེ་སྔ་ནས་གོང་ས་མཆོག་གི་དགོངས་པ་དང་བཀའ་སློབ་ལམ་སྟོན་གཞིར་བཟུང་ཨ་ནི་བོད་མི་སྒྲིག་འཛུགས་ནས་འབད་བརྩོན་བྱས་བྱས་ད་བོད་པའི་སློབ་གྲྭ་འདི་གས་ཨ་ནི་ང་ཚོས་ཚུར་ལེན་ཐུབ་ན་ཟེར་བ་བྱས་བྱས་དཀའ་ངལ་མང་པོ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་ཚུར་ལེན་ཐུབ་ན་ཨ་ནི་ང་ཚོའི་སློབ་ཁྲིད་ཡག་ག་བྱེད་ཐུབ་ཀྱི་རེད། གྲུབ་འབྲས་ཡག་ག་སྨིན་གྱི་རེད་བྱས་བྱས་ད་ལོ་30 40་སྔོན་ནས་ང་རང་ཚོ་ད་གོང་ས་མཆོག་དགོངས་པ་དང་ཨ་ནི་བཀའ་ཤག་རིམ་པའི་གི་དགོངས་པ་དང་འབད་བརྩོན་གནང་རེད། ད་ལག་བསྟར་འདི་བཀའ་ཤག་སྐབས་14 15་སྐབས་ལ་ང་ཚོ་ལག་བསྟར་བྱས་བྱས་སློབ་གྲྭ་དམའ་རིམ་བྱས། དེ་ནས་འབྲིང་རིམ་བྱས། དེ་ནས་འཛིན་གྲྭ་10པ་བྱས། དེ་ནས་འཛིན་གྲྭ་12་བྱེད་མཁན་ཚུར་རྩིས་ལེན་པ་རེད་བ། ལེན་ཡོང་དུས་སྒང་ལ་ད་ལན་འཛིན་གྲྭ་10པ་གི་གྲུབ་འབྲས་ཡག་ཤོས་ཤིག་དང་དགའ་ཤོས་ཤིག་ག་རེ་བྱུང་ཟེར་ན། འཛིན་གྲྭ་10པ་ཡིག་ཚད་བཏང་རྒྱུ་ནང་ནས་རྩེ་ཕུད་10་འདི་དང་གཞི་རྩའི་ང་ཚོ་སློབ་གྲྭ་20་རྩ་གྲངས་ཡོད་རེད་ད། 10་འདི་ནང་ལ་སློབ་གྲྭ་དྲུག་འདི་ད་སམ་བྷོ་ཊ་ཁོངས་གཏོགས་ཀྱི་སློབ་གྲྭ་རེད་ཤག་དེ་ཡིན་དུས་ང་ཚོས་ད་ག་རེ་ཁུངས་སྐྱེལ་ཐུབ་པ་རེད་ཟེར་ན། ཨ་ནི་ང་ཚོ་སློབ་གྲྭ་ཚུར་རྩིས་ལེན་བྱས། ཨ་ནི་ད་ལན་ཡིག་ཚད་བཏང་ཐུབ་དུས་སྐབས་ཡིག་ཚད་བཏང་ཚར་བའི་རྗེས་སུ་གྲུབ་འབྲས་འདི་ཡག་པོ་རེ་བ་བྱས་པ་ནང་བཞིན་ཡག་པོ་སྨིན་པ་འདི་གསལ་པོ་ཞེ་དྲག་རེད། དེ་སོང་ཙང་ཨ་ནི་ཁ་སང་ངས་ཞིབ་ཕྲ་ཞུས་ཚར་ཡིན། ད་མཛུབ་གུ་ལྔ་ཀ་གིས་ཨ་ནི་འབད་བརྩོན་བྱས་པ་བརྟེན་བྱུང་བཞག་པ། གཅིག་བོད་མི་སྒྲིག་འཛུགས་གཙོ་བོ་ཤེས་རིག་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་བཞག་པ། ལམ་སྟོན་གནང་བཞག་པ། འཆར་གཞི་བཏིང་བ་ནང་བཞིན། མཛུབ་གུ་གཉིས་པ་འདི་ད་སློབ་སྤྱི་ནས་དགེ་རྒན་ནས་བྱས་བྱས་ད་ང་ཚོའི་རེག་ཊར་ནས་བྱས་བྱས་ལས་བྱེད་ཚོ་གིས་འབད་བརྩོན་གནང་བཞག་པ་ཅིག་རེད། ཨ་ནི་ཁོ་སྒྲིག་འཛུགས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་མཐུན་རྐྱེན་སྦྱར་ཡ་བྱས། གསུམ་པ་འདི་ད་དགེ་རྒན་རེད། ད་ངས་སྔོན་ལ་ཞུས་ཏེ་དགེ་རྒན་ཚོ་གིས་ད་སློབ་ཁྲིད་ཡག་པོ་གནང་བ་ལ་བརྟེན་ནས་གྲུབ་འབྲས་ཡག་པོ་ཡོད་པ། བརྩེ་བ་དང་ཡོད་པའི་ཐོག་ནས་སློབ་ཁྲིད་གནང་བ་ལ་བརྟེན་ནས་བྱུང་བཞག་པ། བཞི་པ་འདི་ད་སྤུ་གུ་ཚོ་གིས་ཧུར་བརྩོན་བྱས་བྱས་ང་ཚོ་དེ་ང་ཡང་སློབ་གྲྭ་འགའ་ཤས་བཅར་ཡ་བྱུང་སོང་། ཨ་ནི་ཤེས་རིག་བཀའ་བློན་ཡིན་ནའི་ཡང་སློབ་གྲྭ་ཁག་མང་པོ་ཞིག་ལ་ཕེབས་ཡོད་རེད། ཕེབས་པ་མ་ཚད་སློབ་ཕྲུག་ཚོ་རང་ཟུར་དུ་བྱས་བཀའ་སློབ་ལམ་སྟོན་ཅིག་གནང་། ཕ་མ་ཚོ་ཡིན་ནའི་ཟུར་དུ་བྱས་བཀའ་སློབ་ལམ་སྟོན་ཅིག་གནང་། ད་མཛུབ་གུ་བཞི་པོ་སློབ་ཕྲུག་རེད་བ། ཁྱེད་རང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་ཡོད་པ། སློབ་སྦྱོང་ཡག་པོ་བྱེད་པའི་སྐབས་ལ་གུ་རུབ་སི་ཊ་ཌི་ནས་གཙོས་པའི་ཨ་ནི་བརྩོན་འགྲུས་ག་འདྲས་བྱེད་དགོས་པ། སི་ཀེ་ཇུ་ལིང་ནས་བྱས་པའི་ག་རེ་ཆ་ཚང་ལམ་སྟོན་གནང་། ཨ་ནི་མཛུབ་གུ་ལྔ་པ་འདི་ད་ཕ་མ་དང་སྤྱི་ཚོགས་རེད་བ། ཤེས་རིག་བཀའ་བློན་ཡིན་པ་ན་ཞོར་འདི་དུས་སྐབས་ལ་སློབ་གྲྭ་ཕེབས་པའི་ཕ་མ་ཚོ་སྐོང་བྱས་ཕ་མ་ཚོ་གི་འགན་ག་རེ་ག་རེ་ག་རེ་མེད་གསལ་པོ་གསུངས་པ་ལ་བརྟེན་ནས་ད་མཛུབ་གུ་ལྔ་ཀ་རྡོག་གཅིག་ཏུ་བསྒྲིགས་ནས་འབད་བརྩོན་བྱས་བྱས་ཨ་ནི་གྲུབ་འབྲས་ཡག་པོ་ཞེ་དྲག་ཐོན་རེད། ད་དེ་ང་རང་ཡིན་པས་ནས་སྒེར་ཐོག་ནས་དགའ་པོ་ཞེ་དྲག་བྱུང་སོང་། གང་ལ་ཟེར་ན་ད་2011་གི་སྤྱི་ཟླ་8་པའི་ཚེས་8་ལ་ནི་སྲིད་སྐྱོང་དམ་བཅའ་ཕུལ་ཚར་བའི་རྗེས་སུ་འདི་སྔོན་ལ་གོང་ས་གཟིམ་ཆུང་མཇལ་ཁ་བཅར་ནས་ཡིན་པ་ཡིན་ནའི་ད་ཤེས་ཡོན་དེ་གལ་ཆེ་ཤོས་བརྩི་གི་ཡིན། ང་རང་ཡིན་པ་ཡིན་ནའི་ཡང་གཞིས་ཆགས་ཆུང་ཆུང་ཅིག་ནས་འཚར་ལོངས་བྱས་བྱས། ནང་མི་ཡིན་ནའི་ཡང་ད་དཔལ་འབྱོར་གྱི་གནས་སྟངས་འབྲིང་བ་དང་སྐྱོ་བ་གྲངས་རེད། དེ་འདྲ་ཅིག་འཚར་ལོངས་བྱས་ད་རིང་ག་རྐང་པ་ལངས་ཐུབ་ཡས་འདི་ཤེས་ཡོན་བཀའ་དྲིན་ལ་བརྟེན་བྱུང་བཞག་པ་ཅིག་རེད། གོང་ས་མཆོག་བཀའ་དྲིན་ལ་བརྟེན་བྱུང་བཞག་པ་ཅིག་ཡིན། འདི་སོང་ཙང་ཤེས་ཡོན་འདི་གལ་ཆེ་ཤོས་བརྩི་གི་ཡིན་ཞེས་ཞུས་པ་ལྟར་ཨ་ནི་གོང་ས་མཆོག་ནས་ཕལ་ཆེར་ཕྱི་ཟླ་8་པའི་གི་ཚེས་12 13་སུའུ་ཙི་ལན་ལ་ཕེབས་པ་དང་ཨ་ནི་ད་ལན་སྲིད་སྐྱོང་ནས་ཤེས་ཡོན་འདི་གལ་ཆེ་ཤོས་བརྩི་གི་ཡིན་ཞེས་པ་འདི་ལ་ཨ་ནི་ད་རྒྱབ་སྐྱོར་ད་ཕལ་སྐད་ཐོག་ནས་རྒྱབ་སྐྱོར་ཞུ་གི་རེད་བ། ད་འདི་ལ་མོས་མཐུན་གནང་བ་དེ་འདི་ང་གསུང་བཤད་གནང་བ་དེ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ད་གོང་ས་མཆོག་དགོངས་པ་བཀའ་སློབ་གནང་ཚར་བའི་གཞུག་ལ་འགན་ཆེན་པོ་ཞེ་དྲག་ཆགས་པ་རེད། ཨ་ནི་2011 12 13་བར་དུ་ཕལ་ཆེར་ཤེས་རིག་གི་བཀའ་བློན་འགན་ང་རང་རང་འཁྱེར་བྱས་འབད་བརྩོན་བྱས་བྱས་ད་ཁ་སང་ངས་ཞུས་ཚར་བ་ཡིན། ཨ་ནི་ང་ཚོས་ད་འཆར་གཞི་མང་པོ་བཏིང་བ་རེད། འཆར་གཞི་མང་པོ་བཏིང་བྱས་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ད་ནམ་རྒྱུན་ཡིན་པ་ཡིན་ན་ད་སློབ་ཕྲུག་སྤྱི་ཡོངས་ལ་ཨ་ནི་སློབ་ཡོན་འདི་ཨར་ཊི་ཡིན་ན་335་དང་ཨ་ནི་སའེན་སི་ཡིན་ན་40000་། ཨ་ནི་འདི་འདྲ་རང་རེད་ཤག་བརྒྱ་ཆ་ག་ཚོད་ལོན་པ་ཡིན་ནའི་335་དང་40་རེད་ཤག་ད་འདི་འགྱུར་བ་བཏང་བྱས། ད་བརྒྱ་ཆ་ལ་དཔག་པའི་65%། 70། 75། 80་ལ་སྟོང་ཕྲག་3་སོང་། 40། 45། 50། 55། 60། ཨ་ནི་སའེན་སི་ཡིན་ན་65། འདུག་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ན་ཡང་འདི་ལ་སློབ་ཡོན་མང་ང་བྱས་སྤྲད་པ་ཡིན་པ་ཡིན་ན་སློབ་སྦྱོང་ཡག་ག་བྱེད་མཁན་ཨ་ནི་རྩེ་ཕུད་འདི་གས་ཨ་ནི་བརྒྱ་ཆ་མང་རུ་འགྲོ་གི་རེད། བྱས་བྱས་རེ་བ་བྱས་པ་ནང་བཞིན་ད་ལོ་ལྟར་རེ་བཞིན་ཡར་རྒྱས་འགྲོ་གི་འདུག་འདི་ནས་མཉམ་དུ་ཨ་ནི་ཉམ་ཐག་སྐྱོ་བོ་ལ་བདག་པོ་རྒྱག་དགོས་རེད་ད་བྱས་བྱས། དེ་སྔ་ཡིན་པ་ཡིན་ན་ཉམ་ཐག་སློབ་ཡོན་ཡོད་མ་རེད། ཡིན་ན་ཡང་ང་ཚོའི་ཉམ་ཐག་སློབ་ཕྲུག་ཡིན་པ་ཡིན་ན་བརྒྱ་ཆ་40་ལོན་པ་ཡིན་ན་ཡང་། ནམ་རྒྱུན་ནི་བརྒྱ་ཆ་65། 70་ལོན་ན་མ་གཏོགས་སློབ་ཡོན་རག་ཁག་པོ་ཡོད་རེད། ཡིན་ན་ཡང་བརྒྱ་ཆ་40་ལོན་པ་ཡིན་ན་ཡང་མཐོ་སློབ་ཅིག་ལ་ཚུད་ཡོད་པ་ཡིན་ན་སློབ་ཡོན་ཆ་ཚང་ཕུལ་གྱི་ཡིན་བྱས་བྱས། ཉམ་ཐག་སྤུ་གུ་ལོ་རེ་ལ་སྤུ་གུ་8། 15། 20་འདི་འདྲས་ལ་མཐོ་སློབ་བཏང་བྱས་ཨ་ནི་ཉམ་ཐག་འདི་གས་ཡག་སྤུ་གུ་འདི་གས་ཨ་ནི་སློབ་སྦྱོང་མཐར་ཕྱིན་བྱས་མཐོ་སློབ་ཐོན་པ་ལས་ཀ་རག་འགྲོ་གི་རེད་བ། འདི་བྱས་པ་ཡིན་ན་ཉམ་ཐག་ཐོན་འགྲོ་གི་རེད་བ། ཨ་ནི་འདི་ད་གཉིས་ཀ་རྩེ་ཕུད་ཡག་ག་འདི་གས་བདག་པོ་ཞིག་བརྒྱབ། ཉམ་ཐག་འདི་གས་བདག་པོ་ཞིག་བརྒྱབ་བྱས་ཨ་ནི་ང་ཚོ་སློབ་ཡོན་འགྱུར་བ་འདུག་བཏང་བ་བརྟེན་ནས་ད་ལྟའི་ཆ་ལ་ད་ཞེ་དྲག་གསལ་པོ་བཤད་ཡ་མི་འདུག་སྟེ། 2011 12་ལོ་དེ་ལ་ཉམ་ཐག་ཐོ་ན་ཡོད་པ་ད་སྔོན་མ་ཞུས་མེད་ད་ཤེས་ཡོན་དང་འཕྲོད་བསྟེན་དང་ནང་སྲིད་དང་། ཨ་ནི་དེ་ནས་ག་རེ་ཡོད་རེད་ཁོ་གཅིག་དེ་ད་ཆོས་ཕྱོགས་ཆོས་རིག་ཐོག་ནས་ཡིན་ས་ཡིན། ད་དེ་འདྲས་ཁག་བཞི་ཅིག་ཡོད་རེད། འདི་གས་ལ་ཨ་ནི་ནང་སྲིད་ཁུངས་དེ་ད་རྒན་གསོ་ཁང་དེ་མང་པོ་ཅིག་ཡོད་རེད། ཉམ་ཐག་ཡོད་སྐྱོ་ནས་སྟོང་ཕྲག་གསུམ་གཡས་གཡོན་ཡོད་ཟེར་ཡ་ཅིག་ཡོད་རེད། ཉེ་ཆར་ང་ཚོས་བལྟས་ཡོང་དུས་སྒང་ལ་སྤྱི་ཡོངས་ཀྱི་ཐོག་ཉམ་ཐག་འདི་2000་གཡས་གཡོན་ཆགས་ཤག་འདི་ལ་ལྟོས་སྒང་ལ་1000་མན་ཙམ་ཉུང་རུ་འགྲོ་ཡོད་རེད། འགྲོ་དགོས་རྒྱུ་མཚན་གཅིག་དེ་ཨ་ནི་མཐོ་སློབ་ལ་ཕྱིན་བྱས་སློབ་སྦྱོང་བྱས་བྱས་ལག་ཁྱེར་རག་བྱས་ལས་ཀ་རག་པ་ཡིན་ན་ཉམ་ཐག་ཐར་འགྲོ་གི་ཡོད་རེད་པ། དེ་དང་མཚོན་པའི་ད་HIV་ན་མཁན་ཡིན་པ་ན་ང་ཚོ་ལས་གཞི་དང་ཡང་ལས་གཞི་ཁག་གཞན་དག་མང་པོ་ཡོད་རེད་ད། འདི་ལ་བརྟེན་ནས་ཨ་ནི་ཤེས་ཡོན་གྱི་ང་ཚོའི་འཆར་གཞི་བཏིང་བ་ནང་བཞིན་ཨ་ནི་གྲུབ་འབྲས་སྨིན་སོང་བྱས་བྱས་ཞུ་བའི་གཅིག་དེ་ཡིན། གང་ཟེར་ན། ད་ལོ་དགུ་འདི་ནང་གྲུབ་འབྲས་གཟིགས་པ་ཡིན་ན་ཨ་ནི་བར་དུ་དེ་ལ་ཡང་མཚམས་མཚམས་ང་ཚོ་སློབ་གྲྭ་རྩིས་ལེན་དཀའ་ལས་ཁག་པོ་བྱུང་རེད། ཨ་ནི་འདི་ཤུལ་རིང་ག་ལ་རྒན་འགའ་ཞིག་ཡག་པོ་བསླབ་གི་མི་འདུག་འཛིན་སྐྱོང་ཡག་པོ་ཡོང་གི་མི་འདུག་ཨ་ནི་འདི་ནས་CDSA་ནས་བཀའ་ཅིག་བཏང་། ཤེས་རིག་ལས་ཁུངས་བཀའ་ཅིག་བཏང་། ཨ་ནི་བར་དོ་སོགས་ལ་ལྷག་བྱས་དཀའ་ངལ་ཆེན་པོ་ཞེ་པོ་ད་འདི་རྩིས་ལེན་འདི་གི་རྙོག་དྲ་ཆེན་པོ་ཞེ་པོ་བཟོ་གི་རེད་བྱས་བྱས་བཤད་མཁན་འགའ་ཤས་བྱུང་ཡོད་རེད། སློབ་སྤྱི་གཙོས་པའི་གི་ཨ་ནི་དགེ་རྒན་ནང་ལ་ད་འདི་རྩ་ནས་ཡག་པོ་མི་འདུག་ཟེར་མཁན་བྱུང་བ་རེད་དེ། ཡིན་ནའི་ང་ཚོ་ཨུ་ཚུགས་མཐའ་སྐྱེལ་བྱས་གོང་ས་མཆོག་དགོངས་པ་གཞིར་བཟུང་བཀའ་ཤག་རིམ་པས་འབད་བརྩོན་བྱས་པ་འདི་ང་ཚོས་འགྲུབ་པ་བྱེད་ཀྱི་ཡིན་བྱས་བྱས་འབད་བརྩོན་བྱས་བྱས་ད་ལས་ད་འཛིན་གྲྭ་10་པ་ད་འདི་དེ་ཤེས་རིག་བཀའ་བློན་ནས་གསུང་གི་རེད། འཛིན་གྲྭ་10་པ་ག་ཚོད་གི་རེད། Pass percentage་10་ནས་6་ཙམ་པོ་ར་རེད་འདུག་བ། ད་དེ་ནས་ཡང་ང་ག་ཚོད་གཞི་རྩའི་ངའི་སློབ་གྲྭ་ཚང་མ་དང་ཤེས་རིག་ལས་ཁུངས་དང་བཀའ་བློན་དང་ཚང་མ་ལ་ངས་ཀྱི་བསྔགས་བརྗོད་ཞུས་ཚར་ཡིན་ད། ཡིན་ནའི་ད་ལན་ཡང་འཛིན་གྲྭ་10་པ་གི་pass percentage་དང་པོ་དེ་ཡང་མ་སུ་རི་བོད་ཁྱིམ་རེད་ཤག་མ་སུ་རི་བོད་ཁྱིམ་རཱཇ་པུར་རེད་ཤག་དེ་ཡིན་དུས་གང་ལྟར་ཡང་ང་ལ་སྲིད་སྐྱོང་ཡིན་བྱས་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་བྱས་བྱས་ང་ལོ་དགུ་འགྲོ་བསྡད་དགོས་པ་རེད། འདི་སོང་ཙང་ང་ལ་འགན་འཛིན་ཡིན་པའི་ཆ་ནས་ང་ལ་འགན་བཅས་ཡོད་རེད། ལོ་ལྟར་རེ་བཞིན་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཡང་གཞན་དང་མ་འདྲ་ཞིག་ག་རེ་ཡོད་རེད་ཟེར་ན། འགན་འཛིན་ལྷན་ཚོགས་ཚོགས་གཙོ་དང་འགན་འཛིན་ལྷན་ཚོགས་ལ་དབང་ཆ་ཞེ་དྲག་ཡོད་རེད། ལོ་ལྟར་རེ་བཞིན་དངུལ་འགྲོ་སོང་བཏང་ཡག་གི་བཀའ་འཁྲོལ་གནང་ཡག་གི་འགན་དབང་ཆ་ཚང་འགན་འཛིན་ལྷན་ཚོགས་ལ་ཡོད་དུས་སྒང་ལ་ནི་ང་རང་ཡིན་པ་ཡིན་ནའི་འགན་གང་ཐུབ་ཅི་ཐུབ་འཁྱེར་བྱས་ཨ་ནི་ལོ་ལྟར་རེ་བཞིན་འདི་སྔོན་རྩིས་སྐབས་ལ་འགན་འཛིན་ལྷན་ཚོགས་པའི་སྐབས་ལ་དོ་དམ་པོ་བྱས་བྱས་ཆུ་ཚོད་གཉིས་གསུམ་བཞི་འདི་འདྲའི་འགོར་བ་ཡིན་ནའི་འགོར་བྱས་བཀའ་བསྡུར་རིམ་པ་བྱས་བྱས་ཨ་ནི་དངུལ་བགོ་འགྲེམས་བྱེད་ཡག་འཆར་གཞི་བཏིང་ཡག་ལམ་སྟོན་བྱེད་ཡག་འདི་གའི་ཚང་མ་ཨ་ནི་ཁྲ་ལ་ཕྲན་བུ་བྱས་ཡོད། འདི་སོང་ཙང་ངའི་གི་ད་ཕ་གི་ནང་ད་ལན་བོད་ཁྱིམ་གྱི་འཛིན་གྲྭ་12་ནང་ལ་སློབ་ཕྲུག་ད་14་བརྒྱ་ཆ་95་ལོན་པ་དང་ད་རིང་མ་སུ་རི་བོད་ཁྱིམ་རཱཇ་པུར་ཨང་ཀི་དང་པོ་ཆགས་པ་འདི་ངའི་གི་ད་ག་ཚོད་རེད། ཐུགས་ཕན་གསོས་པ་གི་ཞབས་ཕྱི་ཞུ་རྒྱུ་བརྒྱ་ཆ་བརྩིས་ན་ད་བརྒྱ་ཆ་1་གི་ཡོད་མདོག་ཁ་པོ་མ་རེད། ཡིན་ན་ཡང་ད་ང་མ་སུ་རི་བོད་ཀྱི་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡིན་ཙང་འགན་འཛིན་ལྷན་ཚོགས་ནང་ལ་ཡོད་མཁན་ཚོགས་མི་དང་སློབ་སྤྱི་བྱས་ཨ་ནི་ཕ་གི་Education Officer་ཁོ་རང་ཚོ་ཡོད་རེད། ཨ་ནི་དེ་ནས་འགན་འཛིན་དང་འགན་འཛིན་ལས་རོགས་གཙོས་པའི་ལས་བྱེད་ཚང་མ་ལ་ནི་དམིགས་བསལ་བསྔགས་བརྗོད་ཞུ་ཡ་གཅིག་འདི་ཡིན། དེ་ནས་མཐའ་མ་གཅིག་ཞུ་ཡ་ལ་ད་འདི་ཡིན། གཞི་རྩའི་ད་ལོ་དགུ་ནང་ལ་ཤེས་རིག་ལས་ཁུངས་ནང་ང་ཚོའི་གི་ག་ཚོད་རེད། གསར་གཏོད་རིམ་པའི་ཐོག་ནས་འགྱུར་བ་མང་པོ་ཞིག་བཏང་ཡོད་རེད། དམིགས་བསལ་ང་ཚོའི་གི་ད་འགྲོ་སོང་མང་ཤོས་ཅིག་ག་པར་བཏང་ཡོད་རེད་ཟེར་ན། Early Grade Reading། འཛིན་གྲྭ་དང་པོ་ནས་འཛིན་གྲྭ་ལྔ་པ་བར་དུ་ད་ཡི་གེ་ཀློག་ཐུབ་ཡ་ལ། དེབ་ཀློག་ཐུབ་ཡ་ལ་འདི་student centric་ཟེར་གི་རེད་བ། ཨ་ནི་teacher centric། ནམ་རྒྱུན་ཡིན་ན་དབུས་ནས་ཀློག་དེབ་བཟོས་བཀའ་བཏང་འདི་སློབ་ཚན་ཁྲིད་དགོས་ཀྱི་རེད་བ། ང་ཚོའི་འཛིན་གྲྭ་ཁག་ནང་ལ་ཨ་ནི་སྤུ་གུ་གཙོ་བོ་བྱས་པའི་ཨ་ནི་དགེ་རྒན་གྱིས་སློབ་ཁྲིད་གནང་དགོས་ཀྱི་རེད། འདི་སོང་ཙང་སློབ་གྲྭ་ཁག་འདི་གའི་ཚང་མ་འཛིན་གྲྭ་ཁག་འདི་གའི་ཚང་མ་དཔེ་མཛོད་བསྒྱུར་ཡ་ཅིག་འདི་ནང་ལ་ནི་ང་ཚོ་ཡིན་པ་ཡིན་ན་ད་ཀློག་དེབ་དང་སྒྲུང་དེབ་དེ་འདྲ་ཀློག་དགོས་ན་དཔེ་མཛོད་ལ་ངེས་པར་དུ་འགྲོ་དགོས། འདི་འགྲོ་མ་དགོས་པ་བྱས་འཛིན་གྲྭ་རང་རང་ལ་ སྒྲུང་དེབ་50 60 100 200 བཞག་བྱས། སྤུ་གུ་སློབ་སྦྱོང་བྱེད་འདོད་ཡོད་ན། ཀློག་དེབ་ཀློག་འདོད་ཡོད་པ་ཡིན་ན། འཛིན་གྲྭ་རང་ལ་དཔེ་མཛོད་བཞག་པ་མ་ཚད། ཨ་ནི་early grade reading འདི་སྒང་ལ་ང་ཚོས་ཀྱི་ད་འགྲོ་སོང་ཕོན་ཆེན་པོ་ཞིག་བཏང་ཡོད་རེད། བཏང་བ་ལ་བརྟེན་ནས་ད་འཛིན་གྲྭ་དང་པོ་ནས་ལྔ་པ་གི་རྨང་གཞི་འདི་དཔེ་ཡག་པོ་བཏིང་ཡོད་རེད། ང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་ཀློག་དེབ་ཀློག་ཡག་བཟོ་འདྲ་བོ་འདི་འདྲས་དང་ཨ་དང་དཔེ་མཛོད་འགྲོ་ཡག་ཡོད་རབས་ཟེར། ཟླ་བ་གཅིག་ལ་ཐེངས་གཅིག་འགྲོ་བ་ཡིན་ནའི་ཡང་དཔེ་དཀའ་ལས་ཁག་པོ་རེད། དཔེ་མཛོད་དོ་དམ་པོ་ཚོ་ཡིན་པ་ཡིན་ནའི་ཀློག་དེབ་དང་སྒྲུང་དེབ་གོང་ཆེ་རི་ཆེ་ཚད་ཡག་རི་ཡག་ཚད་སྒོ་ལྕགས་བརྒྱབ་བྱས། ཁོང་ཚོ་གི་ལྕགས་སྒམ་ནང་བཅུག་བཞག་གི་རེད་བ། གང་ཟེར་ན་འདི་བརླག་བྱས་རྐུ་མ་ཤོར་བ་ཡིན་ན་མཇུག་མ་ངེད་ཀྱིས་གང་ཟེར་ན་ཕོགས་ནས་སྤྲད་དགོས་རེད་ཞེས་སེམས་ཁྲལ་ཅིག་ཡོད་རེད་བ། ད་ང་ཚོ་དཔེ་མཛོད་དོ་དམ་པ་ཡན་ཆད་འགྱུར་བ་བཏང་བྱས། ཨ་ནི་early grade reading ལ་ཕོ་ཀོ་སི་བྱས་ཡོང་དུས་སྒང་ལ་རིམ་པས་རེད་ད། ད་ལོའི་གྲུབ་འབྲས་ཡག་པོ་སྨིན་པ་ནང་བཞིན་འཛིན་གྲྭ་10་པ་12་དེ་ཡག་རུ་ཡག་རུ་མ་གཏོགས་སྡུག་རུ་འགྲོ་གི་མེད་པའི་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ལོའི་ང་ཚོའི་བོད་སློབ་འཛིན་སྐྱོང་ཚོགས་པ་ལ་རེད། ཨ་ནི་རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ཞུ་ཡས་འདི་ང་རང་ཚོ་ལ་སློབ་གྲྭ་བཏང་འཛིན་སྐྱོང་བྱེད་ཐུབ་པ་ཡིན་ན་གྲུབ་འབྲས་ཡག་པོ་སྨིན་གྱི་རེད་ད། ཤེས་རིག་ལས་ཁུངས་རང་འོག་ལ་ང་ཚོ་འཛིན་སྐྱོང་བྱེད་ཐུབ་པ་ཡིན་ན་སམ་བྷོ་ཊ་ཁྱབ་ཁོངས་ནས་ང་ཚོས་ཀྱི་དངོས་གནས་རང་ཐོག་ཐེངས་མང་པོ་བསྐྱར་ཅིག་ཞུས་མྱོང་། གྲུབ་འབྲས་ཡག་ག་སྨིན་གྱི་རེད་ཟེར། ད་རིང་ཨ་ནི་གསལ་པོ་ཞེ་དྲག་སྨིན་ཐུབ་སོང་། འདི་ཨ་ནི་དགའ་པོ་ཆེན་པོ་ཞེ་དྲག་བྱུང་སོང་ཞེས་བྱས། ཨ་ནི་ཞུ་ཡ་གཙོ་བོ་འདི་ཡིན། འདི་ནས་ད་གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་རེད། དེ་ནས་ཤེས་རིག་བཀའ་བློན་ནས་དྲུང་ཆེ་ནས་བྱས་པའི་ལས་བྱེད་གཙོས་པའི་ཨ་ནི་དགེ་རྒན་ལས་བྱེད་ཚང་མ་ལ་བསྐྱར་དུ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ནས་ད་ཕྱག་རོགས་ཤེས་རིག་བཀའ་བློན་གྱིས་ཞིབ་ཕྲ་ཚང་མ་གསུང་གི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་ཀྱི་བརྙན་འཕྲིན་ནས་ཐད་ཀར་རྒྱང་སྲིང་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ད་རེས་དེ་བཅར་ཡས་དེ་ད་ལྟ་ང་ཚོ་ཁ་སང་ཨ་ནི་ཉིན་རྒྱབ་ལ་ཨ་ནི་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་ཨ་ནི་ཕྱི་ལོ་2020ཨ་ནི་འཛིན་རིམ་10པའི་གི་རྒྱལ་ཡོངས་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་གསལ་བསྒྲགས་གནང་བ་རེད། ཨ་ནི་གཅིག་གི་ད་ལོ་ང་ཚོ་ཕྱི་ཟླ་3པའི་ནང་ལ་ཨ་ནི་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་27ནས་ད་ལྟའི་གི་རྒྱལ་ཡོངས་ཡིག་རྒྱུགས་དེ་ལ་ཨ་ནི་འཛུལ་ཞུགས་གནང་ཡོད་རེད་ཞུ་ཡས་ཡིན། འདི་ནང་ནས་སློབ་མ་གི་གྲངས་འདྲ་ཞུས་པ་ཡིན་ན་ཨ་ནི་སློབ་ཕྲུག་གཅིག་ཁྲི་དགོངས་དག་1154དུ་ཡིག་རྒྱུགས་འཛུལ་ཞུགས་གནང་ཐུབ་པ་བྱུང་ཤག་ཨ་ནི་འདིའི་ནང་ནས་སློབ་ཕྲུག་གྲངས་1081དང་ཨ་ནི་བརྒྱ་ཆ་འདྲ་བོ་ཅིག་ད་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་འདྲ་བོ་ཞུས་པ་ཡིན་ན་93དང་ཨ་ནི་ཚེག་67བྱས་འདུག་སེ་རེད་ཤག་ད་སྤྱིར་བཏང་ད་ལྟ་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་རྩིས་སྟངས་ཅིག་རྩིས་སྐོར་སྟངས་འདི་འདི་ནང་ལ་ཡང་ཅིག་གི་སྐོར་སྟངས་འདི་ཏོག་ཙམ་ཅིག་མ་འདྲ་རུ་ཕྱིན་སྐོར་གི་འདུག་སྤྱིར་བཏང་འདུག་སེ་ངས་ཞུས་པ་ཡིན་ན་ད་ལྟ་ང་ཚོ་ད་ལོ་འཛིན་གྲྭ་10པའི་གི་སློབ་གྲྭ་གཏན་ཉིན་སློབ་གྲྭ་27ནང་ལ་ཨ་ནི་སློབ་ཕྲུག་ཡིག་རྒྱུགས་མ་འཕྲོད་པ་ཞུ་རོ། ཡིག་རྒྱུགས་མ་འཕྲོད་པ་ཁྱོན་ནས་བྱུང་མི་འདུག་ཚང་མས་ཀྱི་ཡིག་རྒྱུགས་འཕྲོད་པ་བྱུང་ཤག་ད་ད་ལྟ་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་སྐོར་བའི་སྐབས་སུ་ལ་བརྒྱ་ཆ་མ་ཆག་ཡ་དེ་ག་འདྲ་ཆགས་ཀྱི་འདུག་ཞུས་པ་ཡིན་ན་ཨ་ནི་འཛིན་གྲྭ་10པའི་སྐབས་སུ་ལ་ཨ་ནི་ཡང་སློབ་ཚན་གཅིག་གཉིས་ཡིག་རྒྱུགས་མ་འཁྱོལ་བ་དེ་འདྲ་ཡོང་གི་འདུག་བ། འོ་དེ་གི་ཨ་ནི་དེ་ཡིག་རྒྱུགས་འཕྲོད་མ་འཕྲོད་ཀྱི་བརྒྱ་ཆ་དེ་ལ་དེ་གི་ཏོག་ཙམ་ཅིག་གནོད་སྐྱེལ་གྱི་འདུག་མ་གཞི་ཡང་སྤྱིར་བཏང་འདུག་སྤྱི་ཡོངས་ནས་གཟིགས་པ་ཡིན་ན་ཨ་ནི་སློབ་ཕྲུག་ཚང་མས་ཀྱི་ད་ཡ་ག་རེ་ཟེར་དགོས་རེད། འཛིན་གྲྭ་10པའི་ཡིག་རྒྱུགས་ཡང་བསྐྱར་བཏང་དགོས་ཡ་དང་ཡང་བསྐྱར་བསྡད་དགོས་ཡ་གནས་སྟངས་དེ་ཁྱོན་ནས་བྱུང་མི་འདུག་དེ་འདྲ་སོང་ཙང་འདི་ཡང་ཁོ་རང་གཏམ་བཟང་ཅིག་རེད་ཤག་ཟེར་འདི་ཞུ་ཡས་ཡིན། ཟླ་ཉིན་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཡིག་རྒྱུགས་མ་འཕྲོད་པ་ཞུ་དགོས་རེད་བ། ད་ལྟ་སློབ་ཚན་གཅིག་ཡིན་མ་གཏོགས་ཡིག་རྒྱུགས་རང་མ་འཕྲོད་པ་དེ་འདྲའི་ཕྲུ་གུ་དྲུག་བྱུང་ཤག་ད་ད་ལོ་ལྟ་བུ་ཡིན་ན་ཁྱོན་ནས་མི་འདུག་ཟེར་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་སློབ་གྲྭ་ཁག་27གྱི་ནང་ནས་གཏན་ཉིན་སློབ་གྲྭ་ཁག་27གྱི་ནང་ནས་ཨ་ནི་སློབ་གྲྭ་12ཀྱིས་བརྒྱ་ཆ་100ཨ་ནི་ཡིག་རྒྱུགས་འཕྲོད་པའི་གི་འདུག་སེ་གྲུབ་འབྲས་འདུག་སེ་ཐོན་གནང་ཤག་ཞུ་ཡས་ཡིན། ད་འདི་དེ་སློབ་གྲྭ་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་རྒྱ་གར་ནང་ལ་ང་ཚོའི་སློབ་གྲྭའི་གི་ད་ག་རེ་ཟེར་དགོས་རེད། སློབ་སྡེ་ཁག་གཙོ་བོ་ད་བཞི་རེད། ད་འདི་ནང་ནས་ཡང་ང་ཚོ་སྒེར་གྱི་སློབ་གྲྭ་ལ་ནི་ཡང་དེ་ཅིག་ཟུར་ལ་ཅིག་ལོགས་ཀ་ཅིག་བཞག་གི་ཡོད་རེད། དེ་འདྲ་སོང་ཙང་ད་སློབ་སྡེ་ཁག་དེ་གའི་ནང་ཁུལ་ལ་འདུག་གཟིགས་པ་ཡིན་ན་རེད་བ། ཨ་ནི་ཅིག་གི་མ་སུ་རི་བོད་ཁྱིམ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་འཛིན་གྲྭ་10པའི་གི་ཡིག་རྒྱུགས་ནང་ལ་འཛུལ་ཞུགས་གནང་མཁན་གྱི་སློབ་གྲྭ་གཉིས་འདུག་སློབ་གྲྭ་གཉིས་ཀ་གི་ཨ་ནི་བརྒྱ་ཆ་100འདུག་ཡིག་རྒྱུགས་འཕྲོད་ཤག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་སྒེར་གྱི་སློབ་གྲྭ་གཅིག་ཡོད་རེད། ད་ལྟ་ཀླེ་མེན་ཊའུན་ལ་སློབ་གྲྭ་གཅིག་ཡོད་རེད། ཨ་ནི་དེ་སློབ་གྲྭ་དེ་ཡང་ཡིག་རྒྱུགས་ཆ་ཚང་འཕྲོད་ཤག་ཞུ་ཡས་ཡིན། ད་དེ་ནས་ང་ཚོ་སམ་བྷོ་ཊ་བོད་སློབ་ཚོགས་པ། སམ་བྷོ་ཊ་བོད་སློབ་ཚོགས་པའི་གི་འོག་ལ་ང་ཚོ་འཛིན་གྲྭ་10པ་ཡོད་པའི་གི་སློབ་གྲྭ་10ཡོད་རེད། སློབ་གྲྭ་10ཡོད་པ་སོང་ཙང་ད་དེའི་ནང་ནས་ཅིག་ཡང་ད་ཚུད་རྒྱུགས་ཡིག་རྒྱུགས་ཆ་ཚང་འཕྲོད་པའི་བརྒྱ་ཆ་དེ་སྐོར་དུས་ལ་ཨ་ནི་བརྒྱ་ཆ་97དང་ཨ་ནི་ཚེག་29འདུག་སེ་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་འདུག་སེ་བབས་ཡོང་གི་འདུག་ཞུ་ཡས་ཡིན། དེ་ནས་བོད་ཁྱིམ་སློབ་གྲྭ། བོད་ཁྱིམ་སློབ་གྲྭ་ཆ་བཞག་པ་ཡིན་ན་འཛིན་གྲྭ་10པ་ཡོད་པའི་སློབ་ཕྲུག་དགོངས་དག་སློབ་གྲྭ་10འདུག་དགོངས་དག་བརྒྱད་འདུག་རེད་བ། བརྒྱད་ནང་ནས་ད་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་མར་སྐོར་ཡོང་དུས་ཨ་ནི་92དང་ཚེག་15ནང་འདུག་སེ་སླེབས་ཀྱི་འདུག་དེ་ནས་ད་ལྟ་ང་ཚོ་དབུས་བོད་སློབ་འཛིན་ཚོགས་ད་ལྟ་ང་ཚོ་ད་ཡོངས་གྲགས་ལ་CDSAཞུ་ཡས་དེ་རེད། དེའི་ནང་ལ་ང་ཚོ་འཛིན་གྲྭ་10པ་ཡོད་པའི་སློབ་ཕྲུག་ད་སློབ་གྲྭ་དྲུག་ཡོད་རེད། ཨ་ནི་ཁོ་རང་ཚོ་གིས་ད་ཅིག་གི་འཕྲོད་པའི་ཡིག་རྒྱུགས་འཕྲོད་པའི་བརྒྱ་ཆ་དེ་སྐོར་ཡོང་དུས་ཨ་ནི་92དང་ཨ་ནི་ཀླད་ཀོར་ཚེག་ཀླད་ཀོར་9ཙམ་འདུག་ཆགས་ཀྱི་འདུག་ཟེར་ནས་འོ་འདི་ཞུ་ཡས་ཡིན། ད་སྤྱི་ཡོངས་ནས་ཞུས་པ་ཡིན་ན་ད་ལྟ་ག་རེ་ཟེར་དགོས་རེད། བརྒྱ་ཆ་ད་དགུ་ད་ལོ་བརྒྱ་ཆ་95ཡན་འདབ་ལོན་སོན་མཁན་ད་བྱུང་མི་འདུག་སྤྱིར་བཏང་ང་ཚོ་ད་ལོ་ཤེས་རིག་ལས་ཁུངས་ནས་སྤྱི་ཟླ་དང་པོའི་ནང་ལ་ང་ཚོའི་གི་ཨ་ནི་ཡང་འཛིན་གྲྭ་10པའི་གི་སློབ་ཕྲུག་ཚོ་ད་ཅིག་སེམས་ཤུགས་སྤར་ཡ་རེད་བ། ཅིག་གི་དེ་འདྲའི་གི་ཆེད་དུ་ང་ཚོའི་གི་སྲིད་སྐྱོང་གཟེངས་བསྟོད་བྱ་དགའ་ལབ་ནས་འདུག་ཅིག་བཟོས་ཡོད་རེད། ང་ཚོའི་ཐོག་མར་ང་ཚོའི་སློབ་ཕྲུག་10འདྲ་བོ་ཅིག་ལ་ཕུལ་ཡས་ཀྱི་འཆར་གཞི་འདུག་བསྒྲིགས་པ་རེད། ཨ་ནི་ཅིག་སྤྱི་ཟླ་དང་པོའི་ནང་འདུག་མར་གསལ་བསྒྲགས་བསྐྱངས་ཡོད་རེད། ཡིན་ནའི་ལས་ད་ད་ལོ་95ལོན་མཁན་སོན་མཁན་བྱུང་མི་འདུག་ཡིན་ན་ཡང་90ཡན་འདབ་ལོན་མཁན་གྱི་སློབ་ཕྲུག་ཡང་19བྱུང་ཤག་ཡང་འདི་ཡང་འདི་ཁོ་རང་ཡང་གཏམ་བཟང་ཅིག་རེད་ཤག་ལབ་ནས་འོ་དེ་འདྲ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ང་ཚོ་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་འདུག་བསྡུར་བ་ཡིན་ན་རེད་བ། ད་ཅིག་ད་ལོ་ཁ་ཤས་ཤིག་གོང་དང་ད་ལྟ་བཞིན་བསྡུར་བ་ཡིན་ན་ད་དཔེར་ན་ཆ་བཞག་ན་ཉིས་སྟོང་འདི་ནས་18འདྲ་བོ་ཅིག་ནས་ཞུས་པ་ཡིན་ན། ཅིག་གི་2018ལ་ཨ་ནི་འཛིན་གྲྭ་10པའི་གི་ད་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭ་ཚང་མས་ཀྱི་ཞུ་གི་ཡོད་ད་རེད་བ། ཡར་རྒྱས་ག་འདྲས་ཕྱིན་མེད་ཞུས་པ་ཡིན་ན། དཔེར་ན་ད་ལྟ་2018སྐབས་སུ་ལ་ཨ་ནི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་ཨ་ནི་87དང་ཚེག་47རེད་ཤག 2019སྐབས་ལ་ཨ་ནི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་92དང་ཚེག་31རེད་ཤག་ད་ལོ་2020ལ་ཨ་ནི་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་ཨ་ནི་93དང་ཚེག་67ཅན་ད་གང་བྱས་འདུག་རིམ་པས་འདུག་འཕར་བྱས་ནས་ཕྱིན། ད་ཞེ་པོ་དེ་འདྲའི་ཁྱད་པར་དེ་འདྲ་བཟོས་པ་འདི་ནས་ཡར་རྒྱས་ཀྱི་རྣམ་པ་ཅིག་འདུག་ལབ་ནས་ཞུ་ཡས་ཡིན། འདི་ནང་བཞིན་ཨ་ནི་ཆ་སྙོམས་ཀྱི་ད་བརྒྱ་ཆ་གི་ག་རེ་ཟེར་དགོས་རེད། བརྒྱ་ཆ་ཆོས་ར་འདི་ང་ཚོ་ད་དབྱིན་སྐད་ནང་ཞུས་པ་ཡིན་ན་average percentage་འདྲ་བོ་ཞུས་པ་ཡིན་ན་འདི་ཡང་ཨ་ནི་ཅིག་ཡང་མུ་མཐུད་ནས་འདུག་འཕར་བཞག་ཞུ་ཡས་ཡིན། 2018ལ་ཡིན་པ་ཡིན་ན་59དང་ཚེག་91རེད་ཤག 2019འདྲ་བོ་ཕྱིན་པ་ཡིན་ན་61དང་ཚེག་34རེད་ཤག་འདི་ནས་2020ལ་ཨ་ནི་62དང་ཚེག་31བྱས་འདུག་བྱས་ད་ང་ཚོས་རིམ་པས་འདུག་ཨ་ནི་འཕར་བའི་གི་རྣམ་པ་ཅིག་འདུག་གསལ་པོ་འདུག་ལབ་ནས་འོ་འདི་ཞུ་ཡས་ཡིན། དེ་ནས་ད་ད་ཅི་གོང་དུ་སྐུ་ངོ་སྲིད་སྐྱོང་ནས་མར་གསུངས་གནང་སོང་། ཨ་ནི་སྤྱིར་བཏང་ང་ཚོ་ད་ལོ་མང་པོ་ཅིག་གི་གོང་ནས་ཨ་ནི་དབུས་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་པའི་སློབ་གྲྭ་མང་པོ་ཅིག་ད་ང་རང་ཚོ་བོད་པའི་གི་ཐད་ཀར་འཛིན་སྐྱོང་འོག་ལ་དགོས་ཡས་དེ་དཔེ་གནད་འགག་རེད་ཤག་ལབ་འདུག་ཅན། ད་ང་ཚོ་ལོ་མང་པོ་ཞིག་བསྟུད་མར་འདུག་སེ་སྐུ་ལས་བསྐྱོན་པའི་གི་འབྲས་བུ་ལ་ཨ་ནི་ང་ཚོ་སློབ་གྲྭ་མང་པོ་ཅིག་ད་ང་ཚོ་སམ་བྷོ་ཊ་བོད་སློབ་ཚོགས་པའི་འོག་ལ་འདུག་སེ་ལེན་ཐུབ་པ་ཡོང་ཡ་རེད་བ། འདི་ནང་བཞིན་ཅིག་སློབ་གྲྭ་ཁག་དེ་ཚོའི་ནང་ལ་ག་ཚོད་ཐུབ་ཐུབ་ཀྱི་ང་ཚོས་ང་རང་ཚོ་གི་བོད་རིགས་ར་བོད་པའི་གི་དགེ་རྒན་འདུག་སེ་བཀོད་སྒྲིག་གནང་ཐུབ་ཡ། འདི་མ་ཟད་ཨ་ནི་ཅིག་གི་ཕྱིའི་གི་སློབ་གྲྭའི་གི་མཐུན་རྐྱེན་མང་པོ་ཅིག་སྦྱར་ཐུབ་ཡ། འདི་ནང་བཞིན་དགེ་རྒན་ཚོ་གི་ཆེད་ལས་ཡར་རྒྱས་བཏང་ཡ་ཧ་ལས་པའི་གལ་ཆེན་པོ། འདི་གའི་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་ཤེས་རིག་ལས་ཁུངས་ནས་ཅིག་ལས་རིམ་མང་པོ་ཅིག་སྤེལ་ཡོད་རེད། འདི་འདྲ་སོང་ཙང་འདི་གའི་ཚང་མའི་གི་ད་ག་རེ་ཟེར་དགོས་རེད། བསྡོམས་པའི་གི་ཨ་ནི་འབྲས་བུ་ལ་ར་ཨ་ནི་ང་ཚོའི་གི་ད་ལྟ་ཡིག་རྒྱུགས་ཀྱི་ད་སློབ་གྲྭའི་གི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ཚོ་གཟིགས་པ་ཡིན་ན་ཨ་ནི་ཅིག་གི་ལོ་ནས་ལོ་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཤུགས་ཆེན་པོ་འདུག་ལབ་ནས་འོ་འདི་ཞུ་ཡས་ཡིན། ཨ་ནི་ད་ལྟ་འཛིན་གྲྭ་12རེད། ད་འཛིན་གྲྭ་10པ་རེད་ར། གཉིས་ཀ་སྤྱི་ཡོངས་ནས་འདུག་ཞུས་པ་ཡིན་ན་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ད་ཅིག་གི་ལོ་ནས་ལོ་བཟང་དུ་འགྲོ་ཡས་ཀྱི་འདུག་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ངས་ད་ལན་དེའི་གོ་སྐབས་དེ་བརྒྱུད་བྱས་ནས་ཨ་ནི་ད་ལྟ་ད་སློབ་ཕྲུག་ཚོ་རེད། དེ་ནང་བཞིན་ད་སློབ་གྲྭའི་ནང་གི་དགེ་རྒན་ལས་བྱེད་འགན་འཛིན་རྣམ་པ། དེ་ནང་བཞིན་སློབ་སྡེ་ཁག་གི་འཛིན་སྐྱོང་རྣམ་པ་རེད་བ། དེ་ནང་བཞིན་ཨ་ནི་ད་ང་ཚོ་དེ་ནས་མར་སློབ་སྡེ་ཁག་ཚང་མ་ནང་ལ་ཅིག་མར་གཟིགས་རྟོག་གནང་མཁན་དང་མཐུན་འགྱུར་བྱ་མཁན་ང་ཚོ་ཤེས་རིག་ལས་ཁུངས་ཆགས་བསྡད་ཡོད་རེད། ཤེས་རིག་ལས་ཁུངས་ནང་ལ་ང་ཚོ་ཚན་པ་མང་པོ་ཅིག་ཡོད་རེད། མང་པོ་ཅིག་ལས་བྱ་མང་པོ་ཅིག་སྤེལ་གྱི་ཡོད་རེད། དེ་འདྲ་སོང་ཙང་ངེད་ཀྱིས་ད་ལན་གོ་སྐབས་འདི་བརྒྱུད་ནས་ར་ཨ་ནི་ཚང་མ་ལ་དེ་ནང་ལ་ད་ཅིག་ཕྱར་གྲུ་མཉམ་འདེགས་གནང་མཁན་གྱི་ཨ་ནི་ད་ལས་ཀྱི་སྣེ་མོ་བ་ཚང་མ་ལ་ངས་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ང་ཚོ་མུ་མཐུད་ནས་ང་ཚོ་ཚང་མས་ཕྲུ་གུ་གི་ཤེས་ཡོན་གྱི་འགན་འདི་ང་ཚོ་ ཕྲུ་གུ་ཚོ་གཅིག་པུ་ལ་མ་རེད་ཤག་སློབ་གྲྭ་གཅིག་པུ་ལ་མ་རེད་ཤག་ཕྲུ་གུ་ཕ་མ་དགེ་རྒན་ད་སྤྱི་ཚོགས་གང་ཚང་ལ་ཡོད་པའི་བ་དེ་འདྲའི་གི་འགན་ཅིག་རེད་ཤག་དེ་ལ་ང་ཚོ་ཚང་མས་ཀྱི་ཨ་ནི་ཧ་རུ་བ་རུ་གནང་པ་ཡིན་ན་ང་ཚོས་མུ་མཐུད་ནས་ཨ་ནི་ཕྲུ་གུའི་གི་ཤེས་ཡོན་ཨ་ནི་ཡར་རྒྱས་འགྲོ་ཐུབ་ཡ་དང་ཨ་ནི་གཅིག་གི་ཨ་ནི་མུ་མཐུད་ནས་ང་ཚོའི་གི་སློབ་གྲྭ་འདི་ནས་ཐོན་པའི་གི་ཕྲུ་གུ་ཚོས་ཀྱི་ཨ་ནི་གཅིག་གི་མཇུག་མ་སོ་སོའི་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཞབས་འདེགས་སྒྲུབ་ཐུབ་ཡ་རེད་བ། དེ་འདྲའི་གི་ཨ་ནི་གཅིག་གི་ནུས་པ་ཐོན་པའི་གི་ཞབས་འདེགས་སྒྲུབ་ཐུབ་ཡ་གི་མེད། དེ་འདྲའི་གི་གོ་སྐབས་དེ་ད་ང་ཚོའི་གི་དེ་འདྲའི་སློབ་གྲྭ་ཁག་ནས་བསྐྲུན་དགོས་ཀྱི་འདུག་དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་ཨ་ནི་དེ་ལ་ཧ་རུ་བ་རུབ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་འོ་འདི་ཞུ་ཡས་ཡིན། ཨ་ནི་ད་ལན་གཅིག་གི་ག་རེ་ཟེར་དགོས་རེད། འཛིན་གྲྭ་12་ཡིན་པ་ཡིན་ནའི་རེད། འཛིན་གྲྭ་10་པ་ཡིན་པ་ཡིན་ནའི་འདིའི་ནང་ལ་དངོས་གནས་ད་ལྟའི་དེ་ལ་མ་སུ་རི་བོད་ཁྱིམ་གྱི་ཨ་ནི་སློབ་གྲྭའི་གི་དངོས་གནས་ད་ཅིག་སྐུ་ངོ་སྲིད་སྐྱོང་གིས་འདུག་བསྔགས་བརྗོད་གནང་སོང་བ་ཅིག་དངོས་གནས་ཧ་ལས་པའི་གི་གྲུབ་འབྲས་ཡག་པོ་ཐོན་ཤག་ཨ་ནི་འདི་ལ་ངས་ད་རེས་འདི་མ་བརྒྱུད་ནས་ཨ་ནི་མ་སུ་རི་བོད་ཁྱིམ་གྱི་འཛིན་སྐྱོང་དབུས་པའི་ར་ཨ་ནི་ཅིག་ད་ལས་བྱེད་དང་ཕ་མ་དང་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་འདི་མུ་མཐུད་ནས་འདུག་ག་རེ་ཟེར་དགོས་རེད། ད་དུང་ཡར་རྒྱས་བཏང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་ང་ཚོ་སློབ་གྲྭ་གཞན་པ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་ག་དུས་ཡིན་ནའི་ཅིག་མུ་མཐུད་ནས་ཨ་ནི་ཡར་རྒྱས་གོང་འཕེལ་བཏང་དགོས་ཡས་དེ་ད་ང་ཚོ་ཚང་མའི་གི་འགན་རེད་ཤག་ཟེར་ནས་འདི་འདྲ་ཞིག་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བསྐྱར་དུ་ཡང་གསལ་བསྒྲགས་གཉིས་པ་ཞུ་ཡ་ཡོད། ད་ལྟ་གཉིས་པ་དེ་མ་ཞུས་སྔོན་ལ་ངས་འདི་ཞུ་དགོས་བསམ་སོང་། ད་ཧང་ས་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལ་ཞུས་ཡོང་དུས་སྒང་ལ་ཡང་འགའ་ཤས་ཀྱིས་ད་འཛིན་གྲྭ་10་པ་ལ་ཡང་95%་མ་ལོན་གྱི་རྒྱུ་མཚན་ག་རེ་ན་ཟེར་བྱས་ཅིག་དགོངས་ཀྱི་ཡོད་ན་ངའི་ཚོད་དཔག་ལ་རེད། ད་ཨ་ནི་གཞི་རྩའི་ང་ཚོ་འཛིན་གྲྭ་12་ལ་བོར་ཌི་ཨེག་ཛམ་མ་བཏང་སྔོན་ལ་ང་ཚོ་ཀོ་ཅིང་ཅིག་ཁྲིད་དགོས་པ་རེད། ད་ཡིན་གཅིག་མིན་གཅིག་སྦྱོང་བརྡར་ཞིག་སྤྲད་དགོས་པ་རེད། འདི་སོང་ཙང་ཨ་ནི་དེ་ཁ་ཕྱི་མི་ཡ་ཆེ་ཆེད་དུ་མངགས་ནས་ཟླ་བ་གཅིག་གི་ནས་རེད་དུས་ཚོད་བཏང་བྱས་ཨ་ནི་སྦྱོང་བརྡར་སྤྲད་དགོས་བརྟེན་ནས་ཏན་ཏན་རང་90%་ལོན་མཁན་ཡིན་ན་95་དང་85་ལོན་མཁན་ཚོ་ཨ་ནི་90%་ལོན་པ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་ཨ་ནི་ད་ལས་ད་ང་ཚོ་འཛིན་གྲྭ་10་པ་སྤུ་གུ་ཚོ་ལ་ཀོ་ཅིང་འདི་རྩ་ནས་ཡོད་མ་རེད། ཡིན་ན་ཡང་ད་ལྟ་ཨ་ནི་90%་ལོན་མཁན་སློབ་ཕྲུག་ཨ་ནི་19་ཐོན་པ་དེ་དཔེ་ཡག་པོ་རེད། ཨ་ནི་ཁོ་རང་ཚོ་ལ་ཀོ་ཅིང་དེ་འདྲ་གནང་ཐུབ་པ་ཡིན་ན་ཏན་ཏན་རང་95%་ཐོན་མཁན་མཇུག་མ་ཡོང་གི་རེད་བསམ་གྱི་འདུག་ང་ཚོ་འཆར་གཞི་དེ་རེ་བ་དཔག་པས། འདི་གཅིག་ཞུ་ན་ཟེར་ན་ཡག་ཤོས་དེ་ད་ལས་འཛིན་གྲྭ་10་པ་ལ་ཕེལ་ལྷག་མཁན་ཅི་ཡང་བྱུང་མི་འདུག་བ། འདི་ཡང་ཟླ་ཉིན་ལོ་ང་ཚོ་སློབ་ཕྲུག་དྲུག་ཕེལ་ལྷག་པ་རེད། ད་ལས་ཕེལ་ལྷག་མཁན་ཅི་ཡང་མ་བྱུང་དུས་སྒང་ལ་ཡང་ཀམ་པར་མེན་ཊི་ལྷག་མཁན་གཅིག་གཉིས་ཙམ་ཡོད་ས་འགའ་ཤས་ཅིག་ཡོད་ས་རེད། དེ་ནས་ཡང་ད་ཕེལ་ལྷག་མཁན་ཅི་ཡང་བྱུང་ཡོད་མ་རེད། འདི་དཔེ་ཡག་པོ་རེད་ཅེས་ཞུ་ཡ་གཅིག་དེ། དེ་ནས་ཡང་ཞུ་ཡ་གཞན་དག་ཅིག་འདི་ཡིན། ཨ་ནི་ཡང་བཀའ་བློན་སྦུག་ཁོངས་ནས་ད་ལྟ་ཧ་གོ་བ་དེ་རེད། ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བསྟན་འཛིན་ལྷ་མོ་ཟེར་མཁན་མོ་རང་ཡང་97%་དེ་འདྲས་ལོན་ཤག་ཨ་ནི་མོ་བོར་ཌི་དེ་ཡང་ICSE་ཡིན་དུས་སྐབས་ལ་ཨ་ནི་ཡང་མོ་རང་བོད་པ་རེད་བྱས་བྱས་ཡོངས་གྲགས་བཤད་བསྡད་ཀྱི་འདུག་འདི་འདྲས་ཡིན་པ་ཡིན་ན་ཨ་ནི་ཤེས་རིག་ལས་ཁུངས་འབྲེལ་བ་གནང་རོགས་གནང་། ཤེས་རིག་ལས་ཁུངས་འབྲེལ་བ་གནང་བ་ཡིན་ན་ང་ཚོའི་གི་སྲིད་སྐྱོང་Appreciation Certificate་རེད། འདི་འདྲས་གཅིག་ཕུལ་དགོས་རེད། འདི་ནས་ད་མ་གཞི་ངས་ཞུས་བཞག་ན་འགྲིག་གི་རེད། ཁྱེད་རང་གིས་ད་ག་རེ་ཟེར་དགོས་རེད། སྙན་ཞུ་ཕུལ་བ་ཡིན་ན་མཇུག་མ་སློབ་ཡོན་རག་དུས་སྒང་ལ་འཛིན་གྲྭ་12་ལ་95%་ལོན་མཁན་བོད་ཡིག་སློབ་ཚན་ཡོད་མཁན་ཡོད་ན་100000་གི་སློབ་ཡོན་དེ་རག་གི་ཡོད་རེད། དེ་སོང་ཙང་ང་ཚོ་ཡང་བོད་པ་ཅིག་ཡིན་བྱས་སློབ་གྲྭ་གཞན་དག་ལ་བོད་ཡིག་ཡོད་པའི་སློབ་ཚན་ཡོད་པའི་ཐོག་ནས་95%་ལོན་པ་ཡིན་པ་ཡིན་ན་སྲིད་སྐྱོང་Appreciation Certificate་དང་ཡང་Scholarship་100000་དེ་གནང་གི་ཡོད་རེད། ཁྱེད་རང་སྙན་ཞུ་ཕུལ་ན་འགྲིག་གོ། དེ་སོང་ཙང་བཀའ་བློན་སྦུག་ལ་ཡོད་མཁན་བོད་མི་དམིགས་བསལ་དང་བསྟན་འཛིན་ལྷ་མོ་ལགས་ཕ་མ་ཚོ་ལ་འཚམས་འདྲི་དང་དམིགས་བསལ་བསྟན་འཛིན་ལྷ་མོ་ཁྱེད་རང་སློབ་སྦྱོང་ཡག་པོ་ཞེ་དྲག་བྱས་ཤག་ཟེར་བྱས་བྱས་ཞུ་ཡ་འདི་ཡིན། ད་ང་ཡང་ཉེ་འགྲམ་རྡོ་རྗེ་གླིང་འདིར་བ་དེ་སོང་ཙང་ཡང་ག་སོ་སྒྲིག་གཞི་འདི་འདྲས་ཅིག་ཡོད་རེད་ཟེར། གང་ཟག་ཀ་ཏོ་གང་ཟུག་མང་པོ་ཅིག་ཡང་སྒྲིག་གཞི་ཧ་མ་གོ་བའི་ཐོག་ནས་ག་རེ་རེད་ནས་བསམ་གྱི་ཡོད་པ་ཡིན་ན་འདི་རེད་ཟེར་བྱས་ཅིག་ཞུ་ཡ། ཁྱེད་རང་ལ་བོད་ཀྱི་བརྙན་འཕྲིན་ཊི་བེཊ་ཊི་ཝི་ནས་འབྲེལ་བ་བྱེད་ཀྱི་རེད། དེ་ལ་ཕེབས་བྱས་ཁྱེད་རང་དགོངས་ཚུལ་བསམ་ཚུལ་གསུང་ནས་འགྲིག་གི་རེད་ཅེས་ཞུ་ཡ་གཅིག་དེ་ཡིན། འདི་ནས་ད་སློབ་ཕྲུག་རེད་དགེ་རྒན་ཚང་མ་ལ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། ད་ལན་ང་ཚོ་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་གི་ཡོད་དུས་སྐབས་ལ་ཕྱི་ཟླ་7་པའི་ཚེས་1་ནས་ཟློས་གར་གྱི་དབྱར་སྐྱིད་ནས་བྱས་བྱས་ཐད་ཀར་རྒྱང་སྲིང་བྱས་པ་རེད་བ། བྱས་ནས་བྱས་བྱས་ད་ང་ཚོས་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱེད་དུས་སྒང་ལ་ང་ཚོའི་གི་ལས་གཞི་ཁག་ཟེར་ནས་རེད། དེ་ནས་མང་པོ་ཞིག་སྤེལ་འགྲོ་བསྡད་ཀྱི་ཡོད་རེད། ཁ་སང་ངས་ཞུས་པ་ཡིན། ང་ཚོ་གློག་བརྙན་དེ་འདྲའི་ཟླ་ཉིན་ལོ་ང་ཚོའི་གི་འགའ་ཤས་བཟོས་ཡོད་རེད། འགྲོ་སོང་བཏང་བྱས། འདི་བྱུང་བ་ནང་བཞིན་ང་ཚོ་ཟློས་གར་ལོ་60་འཁོར་བའི་གི་མཛད་སྒོ་དང་བསྟུན་བྱས་སྐུ་མདུན་ཆིབས་བསྒྱུར་གནང་བྱས་བཀའ་སློབ་ཕེབས་ཡོད་པ་གཞིར་བཟུང་བཀའ་དྲིན་རྗེས་དྲན་ལོ་བསྟུན་བྱས་ཟློས་གར་གྱི་གློག་བརྙན་དེ་ང་ཚོས་སྟོན་གྲུབ་པ་ཡིན། འདི་གཟིགས་མཁན་མང་པོ་ཞེ་དྲག་བྱུང་ཤག་དགའ་པོ་ཞེ་དྲག་བྱུང་ཤག་ད་ལན་ང་ཚོས་ད་A Place in the Sun་བྱས་བྱས་གློག་བརྙན་གཞན་དག་ཅིག་ཡོད་རེད། ད་འདི་གི་གཙོ་ཆེ་ཤོས་ད་གློག་བརྙན་བཟོས་གནང་མཁན་བསོད་ནམས་ཚེ་བརྟན་ལགས་རང་དེ་ཕེབས་བསྡད་ཡོད། ཨ་ནི་འདི་ཡིན་དུས་གང་ལ་བླུག་མཁན་དེ་ཡག་པོ་ཞེ་དྲག་ཡོད་རེད། གཙོ་ཆེ་ཤོས་ད་འདི་བོད་མི་སྒྲིག་འཛུགས་བསྐོས་ནི་རེད་དེ། ད་ལྟ་ང་ཚོའི་དྲུང་ཆེ་ཟུར་པ་ཨ་ནི་སྔོན་མ་དྲིལ་བསྒྲགས་དྲུང་ཆེ་རེད་ལ་རེད། དེ་ནས་སྲིད་བྱུས་ཉམས་ཞིབ་ཁང་གི་དྲུང་ཆེ་ཟུར་པ་བསམ་འཕེལ་ལགས་ཀྱིས་གཙོ་བོ་བྱས་བྱས་ཨ་ནི་གོང་ས་མཆོག་གི་དགོངས་པ་ལྟར་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་དོན་ག་རེ་ག་རེ་བྱེད་ཀྱི་ཡོད་མེད། སྒྲིག་འཛུགས་ག་འདྲས་བཙུགས་ཡོད་མེད། དེ་ནས་ས་གནས་འགོ་འཛིན་ནས་བྱས་པའི་ཟློས་གར་ཕྱག་ལས་གནང་སྟངས་ནས་བྱས་པའི་དེ་ནས་རྒྱ་བོད་འབྲེལ་མཐུད་པ། རྒྱ་ཡིག་འབྲེལ་མཐུད་པ་གཙོས་པའི་ཕྱག་ལས་དང་ང་ཚོ་ལས་ཁུངས་ལས་ཁུངས་ཁག་ལ་གཞིས་ཆགས་ལ་ག་རེ་གནང་དགོས་རེད། རིག་གཞུང་ཐོག་ནས་ག་རེ་གནང་དགོས་རེད། ཕྱི་རྒྱལ་ནས་ག་རེ་གནང་དགོས་རེད། རྒྱ་མིའི་འབྲེལ་མཐུད་བྱས་ག་རེ་གནང་དགོས་བྱས་མི་བཞི་གི་སྒེར་གྱི་ད་ཉིན་རེ་ཉིན་རེ་གི་ཕྱག་ལས་གནང་སྟངས་ཀྱི་མྱོང་ཚོར་གཙོ་བོ་བྱས་པའི་ཐོག་ནས་ཨ་ནི་གོང་ས་མཆོག་གི་དགོངས་པ་གཞིར་བཟུང་སྒྲིག་འཛུགས་འདི་ཨ་ནི་ལག་བསྟར་ག་འདྲས་བྱེད་དགོས། ཕྱག་ལས་ག་འདྲས་གནང་དགོས་པ་རེད། དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་རྒྱ་མི་ལ་འབྲེལ་བ་ག་འདྲས་བྱེད་དགོས་པ་རེད། གཞིས་ཆགས་ལ་འཕྲོད་བསྟེན་གཙོས་པའི་ནང་སྲིད་གཙོས་པའི་ཤེས་ཡོན་གཙོས་པའི་ས་གནས་འགོ་འཛིན་ཕྱག་ལས་ག་འདྲས་གནང་དགོས་པ་རེད། ཟློས་གར་ཡིན་པ་ནི་ཟློས་གར་ང་ཚོའི་ད་རིག་གཞུང་སྲུང་སྐྱོབ་ག་འདྲས་བྱེད་དགོས་འདི་ཐོག་གློག་བརྙན་ཡག་པོ་ཞེ་དྲག་བཟོས་ཡོད་རེད། ཐོག་མའི་ང་ཚོའི་རེ་བ་ལ་ཨ་ནི་ད་བསོད་ནམས་ཚེ་བརྟན་ལགས་རེད། དེ་ནས་ཨ་ནི་ང་ཚོའི་ཁོ་རང་གི་ཕྱག་རོགས་རྣམ་པ་ཚང་མ་མཛད་སྒོ་ཞིག་བྱས། ཨ་ནི་ཁོ་རང་ཚང་མ་ལ་ནི་མཇལ་དར་ཕུལ། འཚམས་འདྲི་ཞུས། དེ་ནས་ང་ཚོ་གློག་བརྙན་དེ་ཨ་ནི་གཟིགས་འབུལ་ཞུས་ན་བསམ་པའི་ཐོག་ནས་འཆར་གཞི་འདི་རེད། ད་ནས་ནད་ཡམས་འདི་རྐྱེན་གྱིས་ད་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་རྐྱེན་གྱིས་ཨ་ནི་མི་མང་པོ་ཞེ་པོ་ཅིག་ད་ཕྱག་ལས་གནང་མཁན་ཚང་མ་དེ་ཕེབས་ཐུབ་ཡོད་མ་རེད། ཡིན་ན་ཡང་ཨ་ནི་ད་ལན་བསོད་ནམས་ཚེ་བརྟན་ལགས་ཁོང་རྣམ་པ་ཚང་མའི་སྐུ་ཚབ་གནང་ཐུབ་ཀྱི་རེད། འདི་གློག་བརྙན་དང་སྐོར་ནས་ཨ་ནི་ག་རེ་ག་རེ་ཡིན་མིན་ཁོང་གི་སྙིང་བསྡུས་གསུང་གི་རེད་ཅེས་ཞུ་ཡ་དེ་ཡིན། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ནས་རེ་བ་ད་ག་རང་རེད། ཨ་ནི་སྙན་གྲགས་ཆེ་བའི་བོ་ལི་ཝུཌ་ཡོད་རེད། ཨ་ནི་ཨ་རི་ལ་ཧོ་ལི་ཝུཌ་ཡོད་རེད། ཨ་ནི་ད་བལ་ཡུལ་ལ་ཡིན་ནའི་ཡང་བལ་ཡུལ་གློག་བརྙན་བཟོ་མཁན་དང་འབྲུག་ལ་ཡིན་ནའི་གློག་བརྙན་བཟོ་མཁན་མང་རུ་ཡོང་གི་འདུག་བ། བོད་མི་སྒྲིག་འཛུགས་ད་ལོ་འགའ་ཤས་ཕྱིན་པ་རེད། ང་ཚོ་Tibet Film Festival གཙོས་པའི་ཨ་ནི་Dharamsala International Film Festival གཙོས་པའི་འདི་གས་ལ་ཨ་ནི་བོད་པའི་གློག་བརྙན་བཟོ་མཁན་མང་ཙམ་དགོས་ཀྱི་འདུག་འདི་ལ་ཨ་ནི་སྒྲིག་འཛུགས་ཐོག་ནས་ཨ་ནི་མཐུན་རྐྱེན་སྦྱར་ཐུབ་ཀྱི་ཡོད། སྦྱར་ཡ་བྱུང་བ་ཡིན་ན་ཡག་པོ་འདུག་ཟེར་མཁན་བྱུང་སོང་། འདི་སོང་ཙང་ཨ་ནི་ང་ཚོས་མ་རྩ་ཕུལ་བྱས་གློག་བརྙན་རེ་རེ་འབུམ་གཉིས་གཉིས་བྱས། འདི་ནས་ཨ་ནི་ཡང་གང་ས་འདི་ཌོ་ཀུ་མེན་ཊི་དེ་འདྲ་བཟོ་མཁན་ཡིན་ན་ཁྲི་ལྔ་ལྔ་བྱས་བྱས་སྐར་མ་10་དང་ཚོུད་གཅིག་ཕྱེད་ཀ་སྐར་མ་45་གློག་བརྙན་དེ་འདྲ་བཟོས་ནས་ང་ཚོ་མཐུན་རྐྱེན་སྦྱར་བྱས། གཞི་རྩའི་ད་ལྟ་ང་ཚོས་མང་ཙམ་ཡོང་ན་བསམ་པའི་རེ་བ་བྱེད་ཀྱི་ཡོད་དེ། གློག་བརྙན་བཟོ་མཁན་ང་ཚོས་ཀྱི་ཁྱབ་བསྒྲགས་བྱས་པ་དང་རེ་བ་བྱས་པ་དང་སྙན་ཞུ་ཕུལ་མཁན་མཐའ་མ་བདམས་མཁན་ནང་བྱས་པ་མཐའ་མ་བདམས་མཁན་དང་སྙན་ཞུ་ཕུལ་མཁན་ཉུང་ང་འདུག་དེ་ཚོ་གློག་བརྙན་བཟོ་མཁན་སུ་ཡོད་པ་ཡིན་ན་ད་བསོད་ནམས་ཚེ་བརྟན་ལགས་ནང་བཞིན་ད་སྤུས་ཚད་ལྡན་པ་ཡོད་རེད། ཁོང་སྔོན་མ་རྒྱ་གར་གྱི་ད་གསར་འགྱུར་རེད་བ། NDTV ནས་གཙོས་པའི་ཨ་ནི་དེ་སྔ་གློག་བརྙན་ད་ང་ཚོའི་བོད་པའི་བོད་དོན་དང་འབྲེལ་བའི་ཐོག་ནས་གློག་བརྙན་མང་པོ་ལ་ཕྱག་ལས་གནང་མྱོང་མཁན་ཞིག་རེད། ཨ་ནི་ཁྱད་ལས་པ་ཚད་དང་ལྡན་པ་ཡིན་དུས་གང་ལ་ད་ལན་ཁོ་རང་དེ་དངོས་སུ་ཕེབས། ཨ་ནི་ངོ་སྤྲོད་བྱས་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། གློག་བརྙན་འདི་མིང་ལ་Place in the Sun ཉི་མའི་འོག་ལ་ཟེར་བ་རེད་བ། ད་ང་ཚོས་འདི་སྐོར་འདི་ཨ་ནི་གློག་བརྙན་སྐོར་ནས་ཁོ་རང་གསུང་གི་རེད། བསོད་ནམས་ཚེ་བརྟན་ལགས་གཙོས་པའི་གློག་བརྙན་བཟོ་མཁན་ཚང་མ་ལ་ནི་ངེད་ཀྱིས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་། ཕྱག་ལས་ཧ་ལས་པ་ཡག་པོ་གནང་ཤག་འདི་གི་ཊི་ཛར་ཆུང་ཆུང་ཞིག་འདི་གཞུག་ལ་ང་ཚོ་བཏང་གི་རེད། གློག་བརྙན་འདི་ཨ་ནི་གཟིགས་ཡ་འདི་ཨ་ནི་གཟའ་སྤེན་པ་ལ་ཡོང་གི་རེད། རྣམ་པ་ཚང་མ་སྒུག་བྱས་བཞུགས་རོགས་གནང་། དུས་ཚོད་ཅིག་བཀག་བྱས་བཞུགས་རོགས་གནང་། བོད་ཀྱི་བརྙན་འཕྲིན་ནང་ནས་རྣམ་པ་ཚང་མ་གཟིགས་ཡ་ཡོང་གི་རེད་ཅེས་ཞུ་ཡ་ཡིན། ཨ་ནི་ངས་ཕྱི་དྲིལ་ལས་ཁུངས་ཚབ་བྱས་བྱས་བསོད་ནམས་ཚེ་བརྟན་ལགས་ལ་ལག་པ་བཏང་ཡ་མེད་ཙང་ནི་ཐུགས་རྗེ་གནང་། འདི་གློག་བརྙན་སྐོར་འདི་གསུང་རོགས་གནང་། ལགས་ཐུགས་རྗེ་གནང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་A Place in the Sun གི་གློག་བརྙན་གྱི་ད་སྙིང་བསྡུས་ཅིག་འདི་མར་ཞུས་པ་ཡིན་ན་རེད་པ། A Place in the Sun འདི་ཨ་ནི་གློག་བརྙན་འདི་གཞི་བཞག་ས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ངང་གཞི་བཞག་ཡོད་རེད། ཡིན་པ་ཡིན་ནའི་འདི་ནང་ལ་ཨ་ནི་ཕྱག་ལས་གནང་མཁན་ཇེ་ནེ་རེ་ཤན་བཞི་ཅིག་གི་བར་ཅིག་ལ་ཨ་ནི་ཕྱག་ལས་གནང་མཁན་ཧ་ད་དཔེ་ཆ་བཞག་ན་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་བྱས། ཨ་ནི་འབའ་བ་སྐལ་བཟང་ལགས་བྱས། ཨ་ནི་སྣང་བ་བྱས། ཨ་ནི་འདི་ག་ས་སྣང་བ་བསམ་གཏན་ལགས་བྲིས་པ། འོ་འདི་གི་ཀེ་རེག་ཊར་བཞི་ལ་གཞི་བཞག་བྱས་ཨ་ནི་གློག་བརྙན་འདི་བཟོས་ཡོད་རེད། གློག་བརྙན་འདི་ནང་ལ་ད་རྡོག་ད་འདི་ནང་གཅིག་བཤད་ཡས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ང་ཚོ་ད་བོད་པའི་གི་སྤྱི་ཚོགས་ལ་ག་འདྲས་ལྟ་གི་ཡོད་མེད། སྒོ་ག་འདྲས་ཕྱེ་གི་ཡོད་མེད། འོ་འདི་དེ་ག་ལ་ཨ་ནི་ཁོང་ཚོ་བཞི་ལ་ཨ་ནི་གཞི་བཞག་བྱས་ཨ་ནི་གློག་བརྙན་འདི་ཅིག་བཟོས་ཡོད་རེད། ད་གློག་བརྙན་འདི་བཟོ་དུས་ཙམ་པ་ང་གཅིག་པོ་མ་རེད། ད་ཅི་གོང་སྲིད་སྐྱོང་གསུངས་པ་ནང་བཞིན་རེད། འདི་སྦུག་ལ་ཨ་ནི་གློག་བརྙན་བཟོ་མཁན་ནང་ལ་དང་པོ་ཨ་ལས་འབྲི་མཁན་འདི་བུ་ཆུང་འདི་བསོད་ནམས་བྱས། ཨ་ནི་བཀྲ་ཤིས་བྱས། བུ་ཆུང་འདི་བསོད་ནམས་བྱས། བཀྲ་ཤིས་ལགས་བྱས། ཨ་ནི་འཁྲབ་ཁྲིད་པ་འདི་ང་བྱས། འདིའི་རྗེས་ལ་ཨ་ནི་པྲོ་ཌིའུ་སར་འདི་བསྟན་འཛིན་བསྟན་ལགས་རེད། ཨ་ནི་པར་རྒྱག་མཁན་དེ་ཨ་ནི་སྐལ་ལྡན་ལགས་རེད། ད་དེ་གས་ང་ཚང་མ་མཉམ་དུ་རུབ་རུབ་བྱས་བྱས་ཨ་ནི་ཊི་བེཊ་ཊི་ཝི་གི་དེ་པྲོ་ཌིའུ་སི་བྱས་བྱས་ང་ཚོ་ད་ལོ་གཉིས་གསུམ་གོང་ལ་ཨ་ནི་2017་ལོ་ནས་འགོ་བཙུགས་པ་རེད། ད་གློག་བརྙན་དེ་བཟོ་ཡ་ལ་ཏོག་ཙམ་ཅིག་ལོ་གཅིག་དང་ཕྱེད་ཀ་ཅིག་ལྷག་ང་ཚོ་འགོར་སོང་། ཨ་ནི་ད་ངས་ཡང་ད་ཅིག་ཞུ་ཡ་ལ་ག་རེ་ལབ་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ད་གློག་བརྙན་བཟོ་མཁན་ད་ག་ལེ་ག་ལེ་ཡ་གསར་པ་ཡོང་ཡོང་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ང་ཚོ་གསུམ་ཁ་སང་འདི་གློག་བརྙན་འདི་སྒང་ལ་ང་ཚོ་གསུམ་སྐལ་ལྡན་ང་ཨ་ནི་བསྟན་འཛིན་ལགས་ང་ཚོ་དེ་ག་མཉམ་རུབ་རུབ་བྱས་ནས་ལས་ཀ་བྱས་བྱས་ད་ལོ་གསུམ་རྗེས་ལ་ཕར་ཚུར་གོ་བསྡུར་བྱས་བྱས་ད་ང་ཚོ་ད་སྒྲུང་ལབ་ནས་གློག་བརྙན་བཟོ་སྐྲུན་ཁང་ཆུང་ཆུང་ཅིག་ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་འགོ་བཙུགས་ཡོད། ཨ་ནི་མ་འོངས་པ་ད་བོད་པའི་གློག་བརྙན་བཟོ་ཡ་དང་ཨ་ནི་མ་འོངས་པ་གློག་བརྙན་བཟོ་མཁན་ཡར་སླེབས་མཁན་དེ་ག་ལ་རྒྱབ་སྐྱོར་བྱེད་ཡ་དང་དེ་གས་ཀྱི་ད་དམིགས་ཡུལ་གཙོ་བོ་ཅིག་ཡོད། ཨ་ནི་རྣམ་པ་ཚོ་རྗེས་ལ་ཨ་ནི་གཟིགས་རོགས་གནང་། ཐུགས་རྗེ་གནང་། Four insurmountable stories across two generations, into six decades of exile. Their collective duties to the aspirations of their fellow countrymen. Through their life stories as they chart the path for the Tibet of the future. A Place in the Sun, an inspirational documentary film narrating an in-depth story of a people in exile, their experiences and their undying resolve towards returning home to Tibet.